གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་དང་བོད་ཀྱི་དུས་ཆེན་ངོ་སྤྲོད་ཀྱི་ལེ་ཚན་འདོན་ཐེངས་136་པ་དེའི་ཐོག་ལ་ཡང་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲི་ཞུ་བ་དང་སྦྲགས། ད་རེས་ཀྱི་འདོན་ཐེངས་འདིའི་ནང་ལ་ཡང་མུ་འབྲེལ་རི་མོའི་སྒྲུང་གཏམ་སྟག་སེང་དགོན་པའི་ཆག་འཇིག་ཅེས་པ་དེ་ཁོ་བོས་གསར་དུ་བརྩམས་པའི་མུ་འབྲེལ་རི་མོའི་སྒྲུང་གཏམ་དེ་ཡག་པོ་བྱས་ནས་གསན་རོགས་གནང་། སྟག་སེང་དགོན་པ་ནི་གོང་ས་ལྔ་པ་ཆེན་པོ་མཆོག་གིས་ཕྱག་བཏབ་གནང་མཛད་པའི་དགོན་པ་ཞིག་རེད་ད། དགོན་པ་འདིའི་མཁན་པོ་རིམ་བྱོན་གྱིས་ཨ་ནི་ཆོས་ཀྱི་སློབ་གཉེར་དར་རྒྱས་ཕུན་སུམ་ཚོགས་པ་གནང་ཡོད་ལ། དགེ་འདུན་པ་རྣམ་པས་ཀྱང་ཨ་ནི་ནང་དོན་རིག་པ་ལ་ཡང་སློབ་སྦྱོང་འབད་བརྩོན་ལྷོད་མེད་གནང་བཞིན་པའི་ཨ་ནི་དགོན་པ་གལ་ཆེན་པོ་རྩ་ཆེན་པོ་ཅིག་རེད་ད། སྤྱི་ལོ་1958་ལོར་རྒྱ་མི་གུང་ཁྲན་ཏང་གིས་བོད་ཤར་ཕྱོགས་སུ་དྲག་པོའི་བཙན་འཛུལ་བྱས་ཏེ། བོད་མི་སྟོང་ཕྲག་མང་པོའི་ཚེ་སྲོག་འཕྲོག་པ་དང་། ད་ག་ནང་བཞིན་གྱི་ཆོས་དང་རིག་གཞུང་གི་བསྟི་གནས་མང་པོ་ཞིག་རྩ་གཏོར་གཏོང་གི་ཡོད་པ་ནང་བཞིན། རིམ་པས་ཨ་ནི་སྟག་སེང་དགོན་པ་ཡོད་སའི་ཉེ་འགྲམ་དུ་ཡང་རྒྱ་དམར་གུང་ཁྲན་གྱི་ཨ་ནི་དམག་མི་མང་པོ་ཞིག་འདུག་བྱས་ནས་འབྱོར་ད། དེ་ནས་རྒྱ་དམག་མང་པོ་ཞེ་པོ་ཅིག་སྟག་སེང་དགོན་པའི་སྒོ་འགྲམ་རང་ལ་སླེབས་པ་ལ་བརྟེན་ནས་ཨ་ནི་དགེ་འདུན་པ་ཚོས་འདུག་བྱས་ནས་གསུངས་པར་ད། ཁྱེད་ཚོ་དྲག་པོའི་དམག་མི་ང་ཚོའི་དགོན་པ་ཡ་ཡོང་དགོས་དོན་མེད། ག་རེ་བྱས་ནས་ཡོང་གི་ཡོད་བྱས་ནས་སྐད་ཆ་དྲིས་གནང་བར་ད། སྐབས་དེར་རྒྱ་མིའི་དམག་མི་ཚོས་ཨ་ནི་འདི་འདྲ་ལབ་པར་ད། ང་ཚོ་མི་དམངས་བཅིངས་འགྲོལ་དམག་ཡིན། བྱས་ཙང་ང་ཚོ་བོད་ལ་བཅིངས་འགྲོལ་གཏོང་ག་ཡོང་བ་ཡིན། ཁྱེད་ཚོའི་མཁན་རིན་པོ་ཆེ་ག་པར་ཡོད་རེད། ང་ཚོའི་དམག་སྒར་དུ་ཁོང་ངེས་པར་དུ་ཡོང་དགོས་ཡོད། ང་ཚོས་ཁོང་དང་སྐད་ཆ་མང་པོ་བཤད་དགོས་ཡོད་བྱས་ནས་དེ་འདྲ་ལབ་པར་ད། སྐབས་དེར་དགེ་འདུན་པ་ཚོས་ཨ་ནི་རྒྱ་མིའི་དམག་མི་དེ་ཚོ་ལ་ལན་དེ་འདྲ་ཞིག་བརྒྱབ་པར་ད། དེ་འདྲ་ནམ་ཡང་ཡོང་གི་མ་རེད། ང་ཚོའི་དགོན་པའི་མཁན་རིན་པོ་ཆེ་མཆོག་ཁྱེད་ཚོའི་དམག་སྒར་དུ་ཕེབས་དགོས་དོན་དོན་དག་གང་ཡང་ཡོད་མ་རེད། བྱས་ཙང་གནད་དོན་འདི་ང་ཚོས་ཁས་ལེན་བྱེད་ཐུབ་ཀྱི་མ་རེད་ཅེས་ནས་ཁ་ཡ་ཁོ་ར་མ་གནང་བར་ད། སྐབས་དེར་ཡང་རྒྱ་མི་དེ་ཚོས་ཨུ་ཚུགས་མཐའ་སྐྱེལ་གྱིས་འདི་འདྲ་ལབ་པར་ད། ང་ཚོ་གང་ལྟར་ཁྱེད་ཚོར་བཅིངས་འགྲོལ་གཏོང་ག་ཡོང་ཡིན་ད། བྱས་ཙང་ཁྱེད་ཚོས་ང་ཚོར་ངེས་པར་སྣེ་ལེན་བྱེད་དགོས་རེད། གལ་ཏེ་མཁན་པོ་ང་ཚོའི་དམག་སྒར་ལ་ཡང་སང་ཉིན་མ་ཡོང་ན། ཁྱེད་ཚོའི་དགོན་པ་དེ་ག་འདྲ་ཆགས་སོང་ལྟོས་ཨ། ཅེས་ནས་རྒྱ་དམག་ཚོས་སྡིགས་ར་བསྐུལ་བྱས་འདུག་བྱས་ནས་ཕྱིན་པར་ད། དེ་ནས་སང་ཉིན་ཞོགས་ཚོགས་སྐབས་ལ་ཨ་ནི་དགེ་བསྐོས་ཀྱིས་དེ་འདྲ་ཞིག་མར་འདུས་མང་ལ་ཨེ་འདྲ་སྐྱོར་གནང་བར་ད། འདུས་མང་རིན་པོ་ཆེའི་སྙན་ལམ་དུ་ཞུ་རྒྱུར། རྒྱ་དཔོན་ཚོས་ང་ཚོའི་མཁན་རིན་པོ་ཆེ་མཆོག་སང་ཉིན་ཁོ་པ་ཚོའི་དམག་སྒར་དུ་ངེས་པར་དུ་ཡོང་དགོས་ཡོད་བྱས་ནས་ཉེན་བརྡ་བཏང་བྱུང་བས་ང་ཚོའི་དགོན་པར་བར་ཆད་ཆེན་པོ་ཞིག་ཡོང་བའི་ཉེན་ཁ་འདུག་བྱས་ནས་ཨ་ནི་འདུས་མང་ལ་ཡང་སྐྱབས་འཇུག་ཞུས་ཡོད་ད། འདུས་མང་ཟེར་ན་ཨ་ནི་དགེ་འདུན་འདུས་མང་ཟེར་ན་དགེ་འདུན་པ་ཡོངས་རྫོགས་ལ་ཡང་འདུག་བྱས་ནས་སྐྱབས་འཇུག་ཞུས་ཡོད་ཟེར། སྙན་སེང་ཞུས་ཡོད་ཟེར་བྱས་ནས་ཟེར་གྱི་ཡོད་ད། དེའི་རྗེས་ལ་དགེ་བསྐོས་ཀྱིས་ཨ་ནི་མཁན་རིན་པོ་ཆེ་སྐུ་ངོ་མའི་མདུན་ལ་བཅར་བྱས་ཨ་ནི་སྐྱབས་འཇུག་འདི་འདྲ་ཅིག་ཞུས་ཡོད་ད། ང་ཚོས་གསོལ་བ་འདེབས་རྒྱུར་ཡ་ཨ་ནི་ད་རེས་མཁན་རིན་པོ་ཆེ་མཆོག་རྒྱ་མིའི་དམག་སྒར་ལ་ཡ་རྩ་བ་ནས་ཆིབས་བསྒྱུར་མ་གནང་རོགས་གནང་བྱས་ནས་ཞུ་རྒྱུ་ཡིན། སྐུ་ཉིད་ནི་ང་ཚོ་ཚང་མའི་འདི་ཕྱི་གཉིས་ཀྱི་སྐྱབས་གནས་དམ་པ་དེ་ཡིན་པས། ད་གནས་སྐབས་རིང་ལ་ཡ་ས་གནས་འདི་ནས་གཞན་ཞིག་ལ་ཉེན་གཡོལ་གྱི་ཆེད་དུ་གདན་འདྲེན་ཞུ་རྒྱུ་ཡིན། མཁན་རིན་པོ་ཆེ་ཐུགས་རྗེ་གཟིགས། ད་ག་གནང་རྐྱང་གནང་རོགས་གནང་བྱས་ནས་སྐྱབས་འཇུག་ཞུས་ཡོད་ད། སྐབས་དེར་ཨ་ནི་མཁན་རིན་པོ་ཆེ་མཆོག་གིས་འདི་འདྲ་གསུངས་པར་ད། འགྲིག་གི་མ་རེད། འགྲིག་གི་མ་རེད། ང་མི་གཅིག་ལས་ཨ་ནི་དགེ་འདུན་འདུས་མང་དེ་གལ་ཆེ་གི་རེད་ད། ད་རེས་ངས་ཁོ་པ་ཚོའི་འདོད་མོས་བཞིན་དུ་ཁོ་ཚོའི་རྩར་ཕྱིན་བྱས་ཨ་ནི་དཀའ་ངལ་སེལ་ཨེ་ཐུབ་སེལ་ཨེ་ཐུབ་ཅིག་ལྟ་ཆོག་བྱས་ནས་བཀའ་གནང་བར་ད། དེ་འདྲ་གསུངས་ཙང་ཨ་ནི་དགེ་བསྐོས་ལགས་ཀྱིས་རྦད་དེ་མཁན་རིན་པོ་ཆེའི་མདུན་ལ་ཕྱག་སྐོར་ར་ཚར་བྱས། མཁན་རིན་པོ་ཆེ་ཐུགས་རྗེ་གཟིགས། རྒྱ་དམར་ཕར་ཚུར་ས་ལ་རྩ་བ་ནས་མ་ཕེབས་རོགས་གནང་། སྐུ་ཚེ་ལ་ཡ་བར་ཆད་བཟོ་ཡ་གི་ཉེན་ཁ་ཡོད་རེད། ཐུགས་རྗེ་གཟིགས་སྐྱབས་འཇུག་ཞུས་ཡོད་ད། སྐབས་དེར་ཨ་ནི་མཁན་རིན་པོ་ཆེས་འདི་འདྲ་གསུངས་པར་ད། ཨོ་ཨོ་ཨོ། སེམས་ཁྲལ་མ་བྱེད། སེམས་ཁྲལ་མ་བྱེད། ཡར་ལངས་ཤིག་ཡར་ལངས་ཤིག་ང་གང་ཡང་བྱེད་ཀྱི་མ་རེད་ད། ངས་ཁོ་ཚོ་ཡ་སྐད་ཆ་ག་རེ་བཤད་འདུག་ཅིག་ཉན། ཨ་ནི་ལམ་སང་ཚུར་ལོག་ཡོང་། འོ་དེ་འདྲ་གསུངས་བྱས་ཨ་ནི་མཁན་རིན་པོ་ཆེ་ཕེབས་ཡ་ཐག་ཆོད་གནང་རེད་ད། བྱས་ཙང་སྐབས་དེར་མཁན་རིན་པོ་ཆེ་མཆོག་གིས་ཨ་ནི་དགེ་འདུན་འདུས་མང་དང་དགོན་པ་དེའི་ཆེད་སེམས་ཐག་གཙང་བཅད་ཀྱིས་ཨ་ནི་རྒྱ་མིའི་དམག་སྒར་ལ་ཡ་མཁན་རིན་པོ་ཆེ་སྐུ་ངོ་མ་ཕེབས་ཡ་གི་ཐག་ཆོད་བྱས་ཨ་ནི་འདུག་བྱས་ནས་ཕེབས་པ་རེད་ད་ཤར་རྒྱག་དེ་ནས་མཁན་རིན་པོ་ཆེ་ཨ་ནི་ཕ་གིའི་རྒྱ་མིའི་དམག་སྒར་ལ་འབྱོར་བ་དང་རྒྱ་མིའི་དམག་དཔོན་དེས་ཨ་ནི་མཁན་རིན་པོ་ཆེ་ལ་དེ་འདྲ་ཅིག་ལབ་པ་རེད་ད། ང་ཚོ་ནི་མའོ་ཀྲུའུ་ཞི་བོད་ལ་ཡ་བཅིངས་འགྲོལ་གཏོང་བར་བཏང་གནང་བྱུང་། བྱས་ཙང་ད་ཆ་ང་ཚོ་ལ་ཡ་ཟ་འབྲུའི་མཐུན་རྐྱེན་དགོས་ཀྱི་འདུག་བྱས་ཙང་ཁྱེད་རང་ཚོའི་གྲྭ་པ་ཚོས་ང་ཚོ་ལ་གང་མགྱོགས་ཟ་འབྲུ་སྐྱེལ་ག་ཡོང་དགོས་འདུག་བྱས་ནས་དེ་འདྲ་ཞུ་རྒྱུ་ཡིན་བྱས་ནས་ལབ་པ་རེད་ད། སྐབས་དེར་མཁན་རིན་པོ་ཆེ་མཆོག་གིས་ཨ་ནི་དམག་དཔོན་དེ་ལ་ལན་འདི་འདྲ་ཞིག་གནང་བ་རེད་ད། དམག་དཔོན་ལགས། ང་ཚོ་ནི་ཆོས་བྱེད་མཁན་གྱི་དགེ་འདུན་པ་ཤ་སྟག་ཡིན། དབེན་པའི་རི་ཁྲོད་དུ་ཆོས་བྱས་ནས་སྡོད་མཁན་གྱི་ཨ་ནི་དགེ་འདུན་པ་ཚོར་འགྲོ་རེས་ཀྱི་མཐུན་རྐྱེན་སྤྲོད་ཐབས་རྩ་བ་ནས་མེད། གང་ལྟར་ཁྱོད་ཚོའི་བྱེད་སྟངས་དེ་ལ་བལྟས་པ་ཡིན་ན་བོད་རྒྱལ་ཁབ་དེ་ཨ་ནི་བཙན་པོ་དབང་ཡོད་ཀྱི་བཟུང་ག་ཡོང་བ་ཐག་ཆོད་པ་རེད་འདུག་བྱས་ཙང་མཁན་རིན་པོ་ཆེ་མཆོག་གིས་བཀའ་ལན་ཚ་པོ་དེ་འདྲ་གནང་དུས་ཨ་ནི་རྒྱ་མིའི་དམག་དཔོན་ཁོ་རྦད་དེ་ཁོང་ཁྲོ་ཟ་བྱས། ལག་པ་བརྡབས་རྐང་པ་བརྡབས་བྱས། མཁན་རིན་པོ་ཆེ་ལ་དེ་འདྲ་ལབ་ད་ཁོས་གི། ཁ་ཁོག་བཙུམ། ཁྱེད་ཚོའི་གྲས་དེ་དངོས་གནས་རྨོངས་དད་བྱེད་མཁན་ཤ་སྟག་རེད། ང་ཚོ་གུང་ཁྲན་ཏང་གིས་ཁྱོད་ཚོར་ཡ་བཅིངས་འགྲོལ་གཏོང་བ་ཡོང་བ་ཡིན། བྱས་ཙང་དྲིན་ལན་ལོག་འཇལ་རང་མ་རེད་པས་ཟེར་ད་དུང་ཧམ་བཤད་དེ་འདྲ་བྱས་པ་རེད་ད། བྱས་ཙང་མཁན་རིན་པོ་ཆེ་མཆོག་གིས་དཔའ་ངར་ཆེན་པོས་ཨ་ནི་རྒྱ་མི་ཚོ་ལ་ལན་འདེབས་གཅིག་ལ་གཅིག་ལན་འདེབས་གནང་དུས་ཨ་ནི་རྒྱ་དཔོན་ཚོ་ཁོང་ཁྲོ་ཟ་ཐག་ཆོད་ཅིང་ཁོང་ཁྲོའི་མེ་ལྕེ་འབར་བྱས་བཙན་པོ་དབང་ཡོད་ཀྱིས་ཨ་ནི་མཁན་རིན་པོ་ཆེ་མཆོག་འཛིན་བཟུང་བྱས་པ་རེད་ད། སྐབས་དེར་ཨ་ནི་ཕྱག་མཛོད་ལགས་ཀྱིས་སྐད་ཤུགས་ཆེན་པོའི་ཐོག་ནས་ང་ཚོས་མཁན་རིན་པོ་ཆེ་འཛིན་བཟུང་ག་རེ་བྱས་ནས་བྱེད་ཀྱི་ཡོད། གློད་གྲོལ་གཏོང་དགོས་ཡོད། གློད་གྲོལ་གཏོང་དགོས་ཡོད་ཟེར་ནས་སྐད་འབོད་ཁོ་རང་གནང་བ་དང་རྒྱབ་ལོགས་ནས་ཡ། སྐབས་དེར་རྒྱ་དམག་བརྒྱ་ཕྲག་མང་པོའི་དཀྱིལ་ནས་ཨ་ནི་ཕྱག་མཛོད་ལགས་ཀྱིས་སོ་སོའི་རྟ་དེ་ཞོན་བྱས་དགོན་པའི་ཕྱོགས་ལ་ཨ་ནི་སྟག་སེང་དགོན་པ་ཕྱོགས་ལ་བྲོས་བྱས་སྐྱོ་ཕེབས་པ་རེད་ད། བྱས་ཙང་ཕྱག་མཛོད་ལགས་གཅིག་པོ་ཕེབས་ཨ་ནི་དེ་མཁན་རིན་པོ་ཆེ་མེད་པ་དགོན་པ་ནས་ཨ་ནི་སྐུ་ཞབས་ཚོས་གཟིགས་དུས་འོ་ཙི་ད་མ་གི་ཕྱག་མཛོད་ལགས་མ་རེད་པས། མཁན་རིན་པོ་ཆེ་མཐོང་ཡས་མི་འདུག་ག་རེ་གནང་ག་ཡིན་ན་ཟེར་ལབ་རེད་ད། ཡང་སྐུ་ཞབས་གཅིག་གིས་དཀོན་མཆོག་མཁྱེན་གནས་ཚུལ་དེ་ཡག་རྟགས་མ་རེད། ད་དངོས་གནས་དྲང་གནས་ཡག་རྟགས་མ་རེད་བྱས་ནས་སེམས་ཁྲལ་ཞུ་གནང་རེད་ད། སྐབས་དེར་ཕྱག་མཛོད་ལགས་ཨ་ནི་དགོན་པའི་ནང་ལ་འབྱོར་བ་དང་ལམ་སང་ཨ་ནི་དབུགས་བཏང་མ་ཐུབ་པར་འདུག་སེ་ལས་དུས་ཨ་ནི་དགོན་པ་དེ་སྐུ་ཞབས་ཚོས་ཕྱག་མཛོད་ལགས་ཕྱག་མཛོད་ལགས་ཁྱེད་རང་ལ་ག་རེ་གནང་སོང་། མཁན་རིན་པོ་ཆེ་ག་པར་ཡོད། མཁན་རིན་པོ་ཆེ་ག་པར་ཡོད་གསུངས་དང་ཟེར་ནས་ལབ་པ་རེད་ད། ཡང་སྐུ་ཞབས་ལགས་གཞན་དག་དེས་ཕྱག་མཛོད་ལགས་ཕྱག་མཛོད་ལགས་མཁན་རིན་པོ་ཆེ་ག་རེ་གནང་སོང་། མགྱོགས་པོ་གསུངས་གནང་དང་མགྱོགས་པོ་གསུངས་གནང་དང་ཟེར་ལབ་པ་རེད་ད། དེ་འདྲ་གསུངས་དུས་ཨ་ནི་ཕྱག་མཛོད་ལགས་ཀྱིས་མཁན་རིན་པོ་ཆེ་མཆོག་ཨ་ནི་རྒྱ་མི་ཁོ་ཚོས་འཛིན་བཟུང་བྱས་སོང་ཟེར་ནས་གསུངས་པ་རེད་ད། སྐབས་དེར་དགེ་བསྐོས་ལགས་རྦད་དེ་གསུང་ཤོར་བྱས་ང་ཚོར་འདི་འདྲའི་བར་ཆད་ཡོང་དགོས་དོན་གང་ཡིན་ནམ། ལྷ་ཆོས་སྐྱོང་སྲུང་མས་མཁྱེན་ཟེར་ནས་གསུང་ཤོར་ད། ཡང་སྐུ་ཞབས་གཞན་དག་ཅིག་གིས་དཀོན་མཆོག་མཁྱེན། ད་ང་ཚོ་དགོན་པ་དང་ཁ་བྲལ་གྱི་དུས་ཚོད་སླེབས་པ་འདྲ། དུས་ངན་དེ་འདྲ་ཞིག་སླེབས་པ་འདྲ། དཀོན་མཆོག་མཁྱེན་ཟེར་ནས་གསུངས་པ་རེད་ད། ཨ་ནི་སྐུ་ཞབས་གཞན་དག་ཚོ་ཤུམ་གི་ཤུམ་གི་ལ་ད་ནི་ང་ཚོའི་དགོན་པ་ལ་ཡ་བར་ཆད་ཆེན་པོ་ཅིག་ཡོང་རྒྱུ་ཐག་ཆོད་ཚར་སོང་ཟེར་ནས་ཤུམ་གི་ཡོད་རེད་ད། སྐབས་དེར་སྐུ་ཞབས་རྡོབ་རྡོབ་བསོད་ནམས་ལགས་ཀྱིས་ཨ་ནི་རྒྱ་མིའི་བརྙས་བཅོས་དེ་འདྲ་བཏང་བ་ལ་བརྟེན་ནས་བཟོད་ཐབས་མེད་པར་གྱུར་བར་བརྟེན་ནས་ཨ་ནི་རྦད་དེ་གྲི་ཅིག་ཁྱེར་བྱས་རྒྱ་མིའི་དམག་སྒར་ལ་ཡར་ཤོར་རྩིས་བྱེད་དུས་ཨ་ནི་དགེ་བསྐོས་ལགས་ཀྱིས་དེ་འདྲ་གསུངས་པ་དང་། ཁྱེད་རང་ག་པར་འགྲོ་ག་ཁྱེད་རང་ག་ཚོད་བྱེད་རྩིས་ཡོད། ག་རེ་བྱེད་རྩིས་ཡོད་གསུངས་པ་དང་། ཨ་ནི་ཡང་ཕྱག་མཛོད་ལགས་ཀྱིས་རྡོབ་རྡོབ་བསོད་ནམས་ལགས། ང་ཚོ་རབ་ཏུ་བྱུང་བ་ཞིག་གི་ངོས་ནས་འཚེ་བ་རྩ་བ་ཉིད་ནས་བྱེད་ཆོག་མ་རེད་ད། མ་ཟད་ཁྱེད་རང་དེ་འདྲ་བྱས་ནས་ཕྱིན་པ་ཡིན་ན་དགེ་འདུན་དམངས་ལ་ཡང་ཕན་རྒྱུ་བཞག་ནས་གནོད་ཡོང་གི་རེད་ད་བྱས་ནས་རྩ་བ་ནས་ནི་འགྲོ་མ་བཅུག་པ་རེད་ད། བསམ་ཡུལ་ལས་འདས་པ་ཅིག་ལ་སང་ཉིན་ཞོགས་ཀས་ནམ་ཡར་ལངས་དུས་ཨ་ནི་དགོན་པའི་གཡས་གཡོན་ཚང་མ་རྒྱ་དམག་གིས་བསྐོར་བྱས། རྒྱ་དམག་དེ་ཚོས་ཨ་ནི་དགེ་འདུན་པ་རྣམས་ལ་ཡང་མེ་མདའ་དང་མེ་སྒྱོགས་ཀྱི་དྲག་ཆར་ཕབ་བྱས་ཨ་ནི་བསད་རྨས་གྲངས་ལས་འདས་པ་བཟོས་པ་རེད་ད། གནས་ཚུལ་དེ་ཨ་ནི་གཡས་གཡོན་གྱི་ཡུལ་མི་ཚོས་ཤེས་དུས་ཨ་ནི་དགོན་པ་ཡར་ཐུག་ཅིག་ལྟ་དུས་དགོན་པ་ནས་དུ་བ་ཐོན་གྱི་ཡོད་པ་གཟིགས་དུས་ཨ་ནི་འོ་ཙི་ད་དངོས་གནས་དགོན་པ་ནས་མེ་འབར་ནས་དུ་བ་ཐོན་གྱི་འདུག་ག་རེ་བྱས་པ་ན་ད་དངོས་གནས་ཆག་སྒོ་བྱུང་ཤག་བྱས་ནས་ཧང་སང་དགོས་པ་ཅིག་འདུག་བྱས་ནས་བཟོས་ཡོད་རེད་ད། དེ་ནས་ཕོ་གཞོན་ཚོས་ཨ་ནི་ཕན་ཚུན་ལ་སྐད་ཆ་བཤད་བྱས་སྲིད་ད་སྲིད་ད་ད་ཡོང་ནས་སྟག་སེང་དགོན་པ་ལ་ཡ་གནས་ཚུལ་ལྷག་ཤག་ང་ཚོས་ཨ་ནི་དགེ་འདུན་པ་ཚོ་སྐྱབས་ག་འགྲོ་སྐྱབས་ག་འགྲོ་བྱས་ནས་དེ་མ་ཐག་ཡུལ་མི་རྣམས་ཀྱིས་ཨ་ནི་རྟ་ཞོན་ནས་སྐྱོབ་ཡོང་བྱས་དགེ་འདུན་པ་ཚོ་སྐྱོབ་ག་ཡོང་རེད་ད། སྐྱོབ་ག་ཡོང་དུས་ཨ་ནི་རྒྱ་མི་དང་འཐབ་འཛིང་བྱས་བྱས། ཨ་འཐབ་ཚུར་འཐབ་དུས་ད་རྦད་དེ་བོད་པ་ཉུང་བ་བྱས་རྒྱ་མི་མང་ཡོང་ཤོར་དུས་ཨ་ནི་རྦད་དེ་བོད་པ་ཚོ་ཕམ་དགོས་ཏོག་ཆེན་ཁོ་ཚོས་བཟོས་པ་རེད་ད། དེ་ལྟར་དུས་ཡུན་རིང་པོའི་ལོ་རྒྱུས་ནང་ལ་ཡ་ཨ་ནི་གཟི་བརྗིད་དང་བྱིན་རླབས་ཤིན་ཏུ་ཆེ་བའི་སྟག་སེང་དགོན་པ་དེ་རྒྱ་དམག་གིས་དེ་ལྟར་གཏོར་སྐྱོན་བཏང་བ་ལ་བརྟེན་ནས་ད་ཆ་གྱང་རོ་མ་ཞུ་མཇལ་ཡས་མེད་པ་དེ་དེ་འདྲ་བྱས་ནས་བཟོས་པ་རེད་ད།